གཅིག་ནི་ང་རང་ཚོའི་སྤྱིར་བཏང་གི་བསོད་ནམས་དར་རྒྱས་ལ་ཡིག་ཚད་ལོན་པ་དེ་ཧ་ལས་པའི་གི་དེ་ནས་བཟང་པོ་ཅིག་དང་ཡག་པོ་ཅིག་ལེགས་པོ་ཅིག་དེ་འདྲ་ཡིན་པ་རེད། ཡིན་ན་ཡང་ང་རང་ཚོས་བསྟོད་བསྔགས་རྐྱང་རྐྱང་བཏང་བཞག་ན་ཡང་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཡང་དཀའ་ངལ་འདྲ་བོ་ཅིག་ཏོག་ཙམ་ཡོང་བསྡད་ཀྱི་འདུག་དེ་ཡིན་ན་ཡང་ད་རེས་བླ་མ་རིན་པོ་ཆེ་ཁོང་རྣམ་པས་གསུངས་སོང་། ད་ལྟ་དེ་རིང་ནི་ང་ཚོས་སྨོན་ལམ་རྒྱག་ཡས་དེ་གཙོ་བོ་རེད། དེའི་བར་ལ་ཡང་ང་གསོ་བ་རིག་པ་ལས་ཀ་བྱེད་མཁན་ཅིག་གི་ངོས་ནས་བཤད་ན། བསོད་ནམས་དར་རྒྱས་འབུམ་རམས་པ་འདོན་པའི་རིང་ལ་ནད་མེད་པ་དང་རེད་བ། སྐུ་གཟུགས་གསལ་ཐང་ཡོང་བ་ལ་སོགས་པའི་གི་སྨོན་ལམ་ཡང་རྒྱག་རྒྱུ་ཡོད། འོ་དེ་འདྲ་ཡིན། ད་དང་པོ་དེ་ལ་ངས་ད་ལྟ་ག་རེ་ཞུ་རྩིས་ཡོད་ཟེར་ན། ང་རང་ཉམས་མྱོང་དང་འབྲེལ་བའི་ཐོག་ནས་ཡང་དེ་ངས་གོ་སྐབས་ཅིག་བཙལ་བྱས་ནས་ང་རང་དྲིལ་བསྒྲགས་དང་ཁྱབ་བསྒྲགས་དེ་འདྲ་གང་ཡང་མིན། ད་རེས་དེ་ངོ་སྤྲོད་ཀྱི་སྟེང་ནས་ཐོག་མར་ཞུས་པ་ཡིན་ན། ང་ད་ལྟ་སྟེང་ཆེན་རྫོང་སྨན་རྩིས་ཁང་གི་ཡོན་ཀྲང་། ད་ལྟ་གླིང་གཙོ་རྙིང་པ་རེད། ཡིན་ན་ཡང་ད་ཞག་ད་ང་ན་ཆུང་མི་ཆགས། ཡོང་དགོས་དེ་རེད། སྒྲ་ཆེན་མི་ཆགས་པ་རེད། འོ་དེ་ཡིན་དུས་ཁྱེད་རྣམ་པས་ཡང་ཐུགས་ཡིད་དེ་འཇགས་གནང་རོགས་གྱིས། ད་ང་རང་གིས་ཅིག་ག་རེ་ཟེར་བ་རེད། སྔོན་མ་དེ་1996ལོ་གི་ཟླ་བ་9པ་ལ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་ནས་ཡར་ཚུད་པ་རེད། དངོས་གཞི་སློབ་གྲྭ་ཚུད་པ་རེད། དེའི་སྐབས་སུ་སློབ་གྲྭ་ཚུད་དུས། ནང་གི་ཅིག་ནང་མི་དང་ལྷག་པར་དུ་ཨ་མ་ལགས་ཀྱི་དགའ་བསུ་ཞུ་ཡས་དེ་ཤུགས་ཆེན་པོ་འདྲ་པོ་ཅིག་རེད་མ་གཏོགས་པ། ཁྱིམ་མཚེས་གཡས་གཡོན་དང་སྤུན་ཀྱག་མང་ཆེ་ཤོས་ཧ་གོ་གི་ཡོད་མ་རེད། ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད་ཟེར། མི་རྦད་དེ་རྒད་པོ་ཆགས་འདུག་ད་དུང་སློབ་གྲྭ་ཐོན་ཡས་མེད་པ་དེ་འདྲས། གཅིག་གཅིག་གིས་སློབ་གྲྭ་ཕྱིན་རྗེས་ལས་ཀ་རག་བྱས་གླ་ཕོགས་རག་ཚར་ཤག་གཉིས་གཉིས་ཀྱིས་ལས་ཀ་མ་རག་ནས་ཚོང་པ་ཚོང་ལས་གཉེར་བྱས་ལམ་འགྲོ་ཕྱིན་རྒྱུག་ཚར་ཤག་ད་ཁྱོད་རང་ག་རེ་བྱེད་ཡོད། མི་རྒད་པོ་ཆགས་འདུག་ད་དུང་སློབ་གྲྭ་འགྲོ་མཁན་དེ་འདྲ་དཔེ་སྲིད་དོགས་མེད། དེ་ལས་མར་མགྱོགས་དུ་མར་ཐོན་བྱས་ཅིག་ལས་ཀ་རེ་ཅིག་འགོ་བཙུགས་ནས་མ་གཏོགས་འདི་འདྲས་ཡོང་གི་མ་རེད་ཟེར་ནས་སློབ་གསོ་དེ་འདྲས་ཅིག་ཡོད་རེད་མ་གཏོགས་པ། དེ་རིང་དེའི་བསོད་ནམས་དར་རྒྱས་ཀྱིས་དེ་རིང་འབུམ་རམས་པ་ལོན་པའི་གི་གནས་ཚུལ་དེ་སྐབས་དེ་དུས་ང་དངོས་གཞི་སློབ་གྲྭ་ཆེན་མོའི་སློབ་ཚན་ལོན་མ་ཉིད་ཧ་ལམ་འདྲ་བོ་ཅིག་ཆགས་འདུག་རེད། སྐབས་དེ་དུས་དངོས་གཞི་སློབ་གྲྭ་ཆེན་མོ་ཟེར་ཡས་དེ་ཧ་ཅང་གི་དཀོན་པོ་རེད། ང་སློབ་གྲྭ་2001ལོ་མར་ཐོན་བྱས་ཡོང་དུས་སྟེང་ཆེན་ལ། དངོས་གཞི་སློབ་གྲྭ་ཆེན་མོ་བྱེད་ཆོག་བོད་རིགས་གཅིག་དང་རྒྱ་རིགས་གཅིག་འདུག་རྒྱ་རིགས་དེ་ཀྲང་ལའོ་ཧྲི་ཟེར་གྱི་འདུག་སྟེང་ཆེན་སློབ་འབྲིང་གི་དགེ་རྒན་རེད་ཤག་བོད་རིགས་ཟླ་བ་ལགས་ཟེར་གྱི་ཡོད་རེད། གཞུག་གུ་འབད་བརྩོན་བྱས་མ་སོང་། ད་ལྟ་ཡང་དངོས་གཞི་སློབ་གྲྭ་ཆེན་མོ་རང་རེད་མ་གཏོགས་ལག་རྩལ་གོ་མེད་དེ་ཚོ་ལ་བརྩོན་ལེན་ཁེ་ཁེ་བྱས་མ་སོང་། འོ་དེ་འདྲས་བྱས་ལས་སོང་། འོ་དེ་ཡིན་ཚར་དུས་ཨ་ནི་དེ་འདྲས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་འགོ་ཚུགས་ཏེ་ད་ཁོར་ཡུག་དེ་ནང་སླེབས་ཚར་དུས། འོ་ད་བར་ཆེན་དང་སྟེང་ཆེན་དང་དེ་ང་ཚོའི་སོག་རྫོང་ཡིན་པ་ཡིན་ན། དེའི་མཐའ་འཁོར་དུ་ན་མི་སྣ་དེ་ཧ་ལས་དགོས་པའི་དཀོན་པོ་རེད། ཡོད་པའི་ཁ་ཤས་དེ་ཚོ་ཁ་ཤས་ཟུར་སྦྱོང་ཡིན་པ་འདྲ་བོ་རེད་བ། གསོ་རིག་སློབ་ཆེན་ནང་ཟུར་སྦྱོང་ཡིན་པ་འདྲ་བོ། ཁ་ཤས་ཀྱིས་ག་རེ་ཟེར་ཧན་ཧྲུའུ་ཏཱ་ཀྲོན་ཟེར་ནས་ད་ལྟ་ཡིག་འཕྲིན་གྱི་འཛིན་གྲྭ་དེ་རིགས་ཡིན་པ་འདྲ་བོ་མ་གཏོགས་པ། དངོས་གཞི་སློབ་གྲྭ་ཆེན་མོ་ཡིན་པ་དང་ཚད་ལྡན་སློབ་ཆུང་དང་སློབ་འབྲིང་མཐོ་རིམ་སློབ་འབྲིང་། དེ་ནས་སློབ་གྲྭ་ཆེན་མོ་རིམ་པ་བཞིན་དུ་བསྐྱོད་བྱས་ཡོང་བསྡད་པ་ཧ་ལམ་ཡོད་མ་རེད་ཟེར་ན། ཕལ་ཆེར་ཐལ་མ་དྲགས་པའི་གནས་ཚུལ་ཚབས་ཆེན་པོ་དེ་འདྲ་ཅིག་ཡོད་རེད། དེའི་སྐབས་སུ་ང་རང་ཚོ་ཕ་ཡུལ་གྱི་ལུགས་སྲོལ་དང་ལམ་ལུགས་སྲོལ་དང་ཁྱད་ཆོས་དང་དད་མོས་དང་རིག་གནས་དེ་ཚོ་བསྒྲགས་ཡོང་པའི་སྐབས་སུ། ང་ཚོའི་སྟེང་ལ་མི་རེ་རེ་ཚོ་ཡོད་པའི་སྟེང་ལ་རུབ་རྒྱག་རྐྱང་རྐྱང་རེད། ཕར་ཕྱོགས་མི་མང་པོ་གསོ་སྐྱོང་ཞེ་དྲག་བྱས་ཡོད་རེད། སྐབས་དེ་དུས་ངའི་སློབ་གྲོགས་ཏོག་ཏོག་ཟེར་ཡ་ཅིག་ཡོད་རེད། མིང་ལ་ཏོག་ཏོག་ཟེར་གི་རེད། ཏོག་ཏོག་དེ་ག་ནས་རེད་ཟེར་ན། ང་ཚོའི་རྣམ་གླིང་རྫོང་སྨན་རི་དགོན་གྱི་ཕར་ཕྱོགས་གཤམ་དེ་ནི་ཨེ་མ་ཤང་ཟེར་ཞོག་ཁོག་སྐད་གྲགས་ཡོད་ས་ལུང་པ་ད་ག་རང་ནས་རེད། ཁོ་ཚོའི་གྲོང་ཚོ་ཆུང་ཆུང་དེའི་ནང་ལ་ཁ་ལ་ཟ་རྒྱུ་དེ་རྩམ་པ་སྲན་རྩམ་ཟེར་ནས་རྩམ་པ་ང་ཚོའི་ནས་ཀྱི་རྩམ་པ་དང་ནང་ངེས་ཤེས་པ་ཅིག་ཁོ་ཚོ་མི་འདུག་དེ་ནས་ཞོག་ཁོག་རྡོག་རྫུས་རྒྱག་ཡ་འདུག་ད་ཁོ་ཚོ་ཚང་མ་ཡག་ཤོས་དེ་གཉིས་ད་རེད་བསྡད་ཤག་ཡིན་ན་ཡང་གྲོང་ཚོ་ཆུང་ཆུང་དེ་ནང་དངོས་གཞི་སློབ་མ་20ཐམ་པ་འདུག་ང་ཚོ་དེ་དུས་སྟེང་ཆེན་ནས་ཆུ་རྡོ། གསེར་རྩ། ག་ཐ། ག་ངན། དངུལ་ཐ། འབོ་ཐ། ཤང་ཁ་བདུན་ཡོད་པ་རེད། དེའི་ནང་ནས་དངོས་གཞི་སློབ་གྲྭ་ཆེན་མོ་ང་གཅིག་པུ་མ་གཏོགས་ཡོད་མ་རེད་ད། སྐྱོ་པོ་ཞེ་པོ་མ་རེད་པས། གནས་ཚུལ་དེ་ཆགས་བསྡད་ཀྱི་འདུག་གནས་ཚུལ་གཉིས་པ་དེ་ག་རེ་ཟེར་ན། ལོ་གསུམ་བཞི་ལྔ་གི་གོང་ལ། མཚོ་སྔོན་ལྟ་བ་ལ་ལུང་པ་ཅིག་འདུག་གྲོང་ཚོ་ཅིག་འདུག་ཡི་གེ་ཚོན་ལོ། ཚོན་ལོ་ཟེར་བ། དེའི་ནང་ལ་འབུམ་རམས་པ་18འདུག་གྲོང་ཚོ་ཅིག་ནང་འབུམ་རམས་པ་18འདུག་ང་ཚོ་བོད་ནག་ཆུ་ཁོ་ནས་བཤད་པ་ཡིན་ན། བི་རི་དུ་འབུམ་རམས་པ་མང་ཤོས་ཡིན་དུས་13འདུག་བ། རྫོང་བརྩེགས་རེད་བ། ཁོ་ཚོ་གྲོང་ཚོ་ཅིག་ལ་འབུམ་རམས་པ་18འདུག་བྱས་ཙང་དེ་ཚོ་དེ་བསྡུར་ཡིན་ན་ང་རང་ཚོ་དེ་བས་ཀྱང་གཅིག་ནས་དེ་རེད་དགའ་འོས་པ་ཅིག་རེད། དཔེ་མི་སྲིད་པའི་འདི་ན་སྐལ་པ་བཟང་པོ། ལས་ཀ་ག་རེ་ཡིན་ན་འགོ་བཙུགས་གི་རེད། རྟེན་འབྲེལ་གྱི་ཐོག་མ་བྱ་བའི་དང་པོ། མི་སྣ་གི་ནང་ན་བཟང་པོ་ཨང་དང་པོ་དེ་རེད་བ་ཆགས་པ་རེད། གཉིས་ནས་བཤད་ན་ང་ཚོ་ཡང་སེམས་ཁྲལ་ལོང་ས་མང་པོ་ཞེ་པོ་ཅིག་འདུག་ང་ནི་མི་ཇུས་གཏོགས་དྲུག་རེ་ཡིན། ཇུས་གཏོགས་བྱེད་རྒྱུ་དགའ་པོ་ཞེ་པོ་ཡོད། འོ་དེ་ཡིན་ཚར་དུས་དེ་འདྲ་ཡིན་དུས་སྟེང་ཆེན་ལ་མར་སླེབས་ཚར་དུས་ཡིག་གཟུགས་ནི་ངས་ཇུས་གཏོགས་བྱས་ཡོད། གསོ་བ་རིག་པ་ནི་ངས་ཇུས་གཏོགས་བྱས་ཡོད། ད་ལྟ་རིག་པའི་སྒྱུ་རྩལ་ནི་ངས་ཇུས་གཏོགས་བྱས་ཡོད། དམངས་ཁྲོད་ཀྱི་གཏམ་དཔེ་ཡོངས་རྫོགས་ཇུས་གཏོགས་བྱས་ཡོད། མི་སྣ་ངོ་སྤྲོད་བྱས་མང་པོ་ཅིག་ཇུས་གཏོགས་བྱས་བྱས་ཇུས་གཏོགས་བགྲོ་གླེང་བྱས་བསྡད་པ་ཡིན། དེ་སོང་ཙང་ཨ་ནི་ངས་ཐོག་མར་མི་སྣ་དཀོན་པོ་ཡོད་པའི་ལྟ་བ་དེར་བལྟས་བྱས་འོ་ད་མི་སྣ་གསོ་སྐྱོང་བྱས་ཏེ་ཤུགས་མ་བརྒྱབ་ན། དཔེ་དཀའ་ལས་རེད་འདུག་དྲན། ང་དངོས་གཞི་སློབ་གྲྭ་ཆེན་མོ་སྐབས་དེ་འདྲ་དྲན་སོང་། དེ་གཞུག་གུ་མི་སྣ་ལ་གསོ་རིག་སློབ་གྲྭ་དེ་བཙུགས་ཚར། དཔོན་སློབ་རིན་པོ་ཆེ་གིས་འགྲོ་སོང་གཏོང་ཚར། གསོ་རིག་སློབ་གྲྭ་གཉེར་ཚར། འགོ་ཚུགས་ཚར་དུས། ཨ་ནི་དེའི་ལས་ཀ་དེ་མ་བྱས་ན་ཡོང་ས་མ་རེད། ཡིན་གཅིག་མིན་གཅིག་དགོས་ཡོད་སོང་། ད་ནི་དཔོན་སློབ་རིན་པོ་ཆེ་དཀའ་ངལ་དེ་དེ་ནི་བསྟན་པ་ཡོངས་རྫོགས་བརྒྱུད་བྱས་ནས་ཨ་ནི་བཀའ་དང་དུ་བླངས་བྱས་གང་ལྟར་ཀྱང་2010ལོ་བར་དུ་ཨ་ནི་འཛིན་གྲྭ་གཉིས་གཉེར་སྐྱོང་འདྲ་བོ་བྱས། དེའི་བར་དུ་མི་སྣ་གསོ་སྐྱོང་བྱེད་རྒྱུ་རྐྱང་རྐྱང་སྟེང་ལ་འབད་བརྩོན་འདྲ་བོ་བྱས་ནས་2010ལོ་ཞིབ་འཇུག་སློབ་མ་ཡར་ལྷ་ས་ཕྱིན་པ་ཡིན། ཕྱིན་པའི་སྐབས་སུ་ཡང་ངས་དེ་ནང་ལ་ག་རེ་ཟེར་དགོས་རེད། སོག་དང་བ་ཆེན་དང་ད་དེ་ཡོད་ཡོད་ང་ཚོ་སྟེང་ཆེན་ལ་སོགས་པ་ད་རེས་ད་ད་སྤྱི་ཚོགས་ཕེབས་བསྡད་ཡོད་རེད། ད་རེས་ད་ལྟ་ཚེ་རིང་སྦྱིན་རྒྱལ་ཡོད་རེད། ཚེ་རིང་སྦྱིན་རྒྱལ་བཞུགས་གི་བཞུགས་ཤོག་རེད། ཁྱུང་པོ་དཔལ་རྒྱལ་ང་གཉིས་ཀྱིས་ང་ཚོའི་ཁོར་ཡུག་གི་མི་སྣ་དེ་ག་རེ་ཟེར་ན་ཕྲག་དོག་རེད་བ་དང་ཡང་ན་གཅིག་དེ་འདྲ་ཕྱོགས་རིས་འདྲ་བོ་བྱས་པ་མིན། དཔེ་མི་སྲིད་པའི་ཉམས་ཞན་པོ་དང་ཉག་ཕྲ་བོ་རེད་བ། དེ་འདྲ་ཡིན་དུས་ཆད་པ་དེ་མཐུད་དགོས་ཀྱི་རེད། གད་པ་དེ་སྦྱར་དགོས་ཀྱི་རེད། རེད་བ། འོ་དེ་ཡིན་དུས་དེ་འདྲའི་བྱས་རྗེས་ང་ཚོས་ཤུགས་རྒྱབ་བྱས་ལོ་ངོ་གསུམ་གྱི་རིང་ལ་གཟའ་ཕུར་བུའི་བགྲོ་གླེང་ཞེས་པ་ཅིག་བཙུགས་ནས། ཨ་ནི་སྣ་ཤེས་དོན་གོ་བའི་ཐོག་ལ་ང་རང་ཚོས་འབད་བརྩོན་བྱས། འོ་ད་ང་ཚོ་ཨུ་ཚུགས་བྱེད་རྒྱུ་མི་འདུག་གླེན་རྟགས་བྱེད་རྒྱུ་མི་འདུག་རྨོངས་པ་བྱེད་རྒྱུ་མི་འདུག་དེ་འདྲ་ཟེར་ནས་འོ་འབད་བརྩོན་དེ་འདྲ་རྐྱང་རྐྱང་བྱས་ནས་མི་ལོ་གསུམ་ཕྱིན་སོང་། དེའི་སྐབས་སུ་ད་ལྟ་མི་སྣ་མང་པོ་ཅིག་ཅིག་འོ་ད་ཤེས་དགོས་ཀྱི་འདུག་ལབ་དགོས་ཀྱི་འདུག་ཕར་ལ་ཁ་གྲག་ཤེས་དགོས་ཀྱི་འདུག་ཚུར་ལ་ཨ་མཆོག་ཉན་ཤེས་དགོས་ཀྱི་འདུག་འོ་དེ་འདྲའི་བྱས་རྗེས་བགྲོ་གླེང་གི་རྣམ་པ་འདྲ་བོ་གང་ལ་ཐུག་རེད། དེ་ནས་མར་ཐོན་ཚར་དུས་ད་ཁྱུང་པོ་ཁོ་ལ་ཁྱུང་རིག་གནས་དར་སོང་ཚོགས་པ་རེད་བ། དེའི་ནང་ལ་ཡང་མི་དཔེ་དུ་བགྲོ་གླེང་བྱེད་དུ་རྒྱ་གར་གྱི་མི་གསུམ་འཛོམས་ནས་འགོ་ཚུགས་ཏེ་བགྲོ་གླེང་འགོ་ཚུགས་ཚར་བ་རེད། ད་ལོ་ཉ་ཉེ་ངོ་མི་དེ་ཚོ་ཏོག་ཙམ་སྐྱོ་རུ་ཕྱིན་སྡུག་རུ་ཕྱིན་སོང་། ཡང་དེ་བོང་གུའི་མེ་ཀུ་རི་པོ་སོགས་ལ་ཏོག་ཙམ་ཆ་གྲོགས་བྱས་སོང་མ་གཏོགས་པ་རོ་ཅན་དཔེ་ཚ་ཚ་འོ་ཞེ་པོ་ཆགས་བྱས་ཐུབ་བསྟན་ཕུན་ཚོགས་ཁོ་ཚོ་ཁོང་རྣམ་པ་དང་ཧ་ལས་དགོས་དེ་རེད། ཧང་སང་དགོས་ཧོན་ཐོར་དགོས་ཨོ་ཙི་ཙོ་ཐོབ་སོང་། འོ་དེ་འདྲའི་ཆགས་སོང་། དེ་ཡིན་དུས་ན་གསོ་སྐྱོང་བྱེད་ཡས་ཀྱི་འདུན་པ་བཞག་དགོས་ཡས་དེ་འདྲ་རེད། གཉིས་པ་དེ་མི་སྣ་གསོ་སྐྱོང་བྱེད་པའི་སྐོར་ལ་བཤད་པ་ཡིན་ན། ད་ཐོག་མར་དེ་གཅིག་ད་ལྟ་ང་རང་ཚོའི་ཞིབ་འཇུག་སློབ་མ་གི་གོང་ལ་སྟེང་ཆེན་གྱི་གསོ་རིག་སློབ་གྲྭ་དེ་ཚོ་གཉེར་སྐྱོང་བྱས། དེའི་སྟེང་ལ་འབད་བརྩོན་བྱས་བྱས་གང་ལྟར་ཀྱང་ལས་ཀ་རག་ཀྱང་མ་རག་ཀྱང་འོ་དེ་ནས་གང་ལྟར་འབྲི་ཀློག་གཉིས་དང་མཐར་ཕྱིན་པ་བཅས་ལ་ཁོ་ཚོ་གསོ་སྐྱོང་འདྲ་བོ་བྱས་ནས་གང་ལྟར་རྒན་གཡུང་དྲུང་བཀྲ་ཤིས་དགེ་ཕྲུག་དེ་རྙོག་དྲ་བཤད་ན་རྙོག་དྲ་ཚ་ཤོས་དེ་རེད་ཤག་ཕན་བཏགས་ན་ཨོ་ཙི་འདུག་ཡང་གཅིག་ག་རེ་ཟེར་ན་རིག་གནས་ཡར་རྒྱས་ཨོ་ཙི་ཕྱིན་ཤག་བསམ་བློ་ཡང་འདུག་ཟེར་དེ་འདྲ་ག་ལ་གང་ཚ་བཟོས་བསྡད་པ་ཡིན། དེ་ངས་འཇོན་ཐང་ཟེར་མཁན་མིན་དེ་ལ་ང་རང་དཀའ་ངལ་དེ་འོབ་དོང་ནང་ལྷུང་ཚར་བ་རེད་བ། དེ་ཡིན་ཙང་ཤེས་རབ་འཕེལ་ནས་མི་ལ་ཟུང་འཇུག་མ་བཞག་ན། ལྷ་སྐུ་ཆུང་ཆུང་ཟུང་འཇུག་བཞག་ན་ཏག་ཏག་བསྡད་གི་མི་འདུག་ཨ་དྲན་སོང་། སྔོན་མ་རྒན་རབས་ཐམས་ཅད་ཕལ་ཆེར་རིག་གནས་གསར་བརྗེའི་ཉམས་མྱོང་ཡོད་ས་རེད། ཕྱིས་སུ་ཡང་དེ་དཀའ་ངལ་དེ་ཞེ་པོ་འཕྲད་བསྡད་ཀྱི་འདུག་ཨ་ནི་མཁན་དཔོན་སློབ་རྣམ་གཉིས་ཀྱིས་ཡང་ཅིག་མི་ལ་ཟུང་འཇུག་ཞོག་ཟེར་བྱས་དེའི་ཐད་ལ་ཡང་སྐོར་བསྐྱར་སྐོར་བྱས་སོང་དེ་དེ་ལ་རྒྱུ་མཚན་དེ་ཆགས་བསྡད་ཀྱི་འདུག་དེ་ནས་ཞིབ་འཇུག་སློབ་མའི་སྐབས་ལ་དེ་རེད། མར་ཐོན་ཚར་དུས་ད་ག་རེད། གསོ་སྐྱོང་བྱས་དེ་བྱས། དེ་ནས་ང་ཚོ་སྤུ་རྒྱལ་ཤེས་རིག་ག་དུས་ཡིན་ན་སྦྲ་ཆེན་གྱི་ད་དེ་དེ་འདྲ་ཁོང་རྣམ་པ་མང་པོ་ཡོད་རེད། ག་དུས་ཡིན་ན་ཤོར་འགྲོ་གི་ཡོད། ད་ལྟ་བ་ལ་མཚམས་མཚམས་ང་རང་ཡོན་ཀྲང་ཡིན་དུས་ཨ་མདོ་དགོན་པ་རང་ནང་བཅས་ཤོར་འགྲོ་གི་ཡོད། མཚམས་མཚམས་ང་རང་མི་གི་ཡང་ཅིག་དབང་མི་ལ་སྐྱོ་པོ་ཤིང་ལ་ཤོར་བསྡད་དུས་ཡང་དགོན་པ་འདྲ་བོ་ཞུས་ནས་འགྲོ་ལུགས་འདྲ་བོ་བརྒྱུད་ནས་གང་ལྟར་ཕི་རི་སླེབས་པ་ཕི་རི་སླེབས་པ་བྱས་བྱས་མིའི་ཨ་མཆོག་ནང་བླུག་ཐུབ་ཡས་ཅིག་དང་ང་རང་ཨ་མཆོག་ནང་ཏོག་ཙམ་སླེབས་ཐུབ་ཡས་ཅིག་རེད་བ། ག་དུས་ཡིན་ན་ཟེར་གི་ཡོད། ད་ང་རང་ཚོའི་ཁང་པ་སྤྲང་ཤུགས་བྱས་ཏེ་ཨང་དང་པོ་མ་བརྩིས་ཨ། མི་གི་ཀླད་པ་སྤྲང་ཤུགས་བྱས་ཏེ་ཨང་དང་པོ་བརྩི་རོགས་གྱིས། རྟ་མཐོང་ཆེན་བྱས་ཏེ་ངས་དགག་པ་གང་མེད། ཡིན་ན་རྟ་དང་མི་གཉིས་ཨང་དང་པོ་མི་དེ་བརྩི་རོགས་གྱིས། ཨང་གཉིས་པོ་རྟ་བཞག་རོགས་གྱིས་ཟེར་གི་ཡོད་ད། མང་པོ་ཅིག་དགའ་འགྲོ་གི་མི་འདུག་རྒན་གཡུང་དྲུང་བཀྲ་ཤིས་རྟ་དགའ་གི་མ་རེད། རྟ་དེ་ཚོ་དགའ་གི་མ་རེད་ཟེར་ནས་རྟ་དེ་ཚོ་གིས་དེ་རླུང་ལངས་དགོས་པ་ཁ་ཤས་བཟོ་གི་ཡོད་ས་རེད། ཡིན་ན་ངས་རྟ་སྡུག་པོ་རེད་ད། རྟ་ཡག་ཚར་རྒྱུ་ཡོད་མ་རེད། རྟ་དོ་སྣང་སྤྲད་རྒྱུ་ཡོད་མ་རེད་ཞུ་མྱོང་མེད། རྟ་དང་མི་གཉིས་ངས་བསྡུར་བ་བརྒྱབ་རེད་བ། མི་དེ་ཨང་དང་པོ་བཞག་བྱས་བྱས་བྱས་ན་ཡག་པོ་འདུག་ཟེར་ནས། འོ་ད་དེའི་སྟེང་ལ་འབད་བརྩོན་འདྲ་བོ་བྱས་བྱས་གང་ལྟར་ལོ་སྟོང་ཕྲག་ཅིག་ལ་དེ་འདྲ་བྱས་བྱས་ལས་ཀ་འདྲ་བོ་བྱས། དེ་ད་ལྟ་བླ་མ་བཀའ་ཟུར་ནོར་བུ་ཁོང་གིས་དཔེ་དེ་དེའི་ཁ་ལ་ཐུགས་ཁུར་གཟབ་བཞེས་འདྲ་བོ་བཏང་། དེ་ནས་མི་སྣ་འབྲེལ་ཡོད་མི་སྣ་མང་པོ་ཅིག་ད་ལྟ་གཟི་མིག་གི་པ་ཁོང་གིས་དགོངས་བསྡད་ཀྱི་རེད། ད་ག་ས་ག་ལ་རྒྱུགས་འགྲོ་གི་འདུག་པར་རྒྱག་ས་ཨ་རག་ད་རྒྱུགས་བསྡད་ཀྱི་མེད་འགྲོ་ཟེར་བྱས། ཁོང་གིས་ནང་ཡིན་ན་ང་དེ་ང་ཚོའི་སྐད་འཕྲིན་ནང་ལ་རྟག་པར་ཁ་བྱང་གསུང་གི་རེད། ང་ལ་ག་རེ་གནོད་འདུག་ད་དེ་གསུང་གི་རེད། དེ་རེད་དེ་ཞོག་འདུག་ང་གཉིས་ཡང་མཐུན་པོ་ཞེ་པོ་ཡོད། ཨ་མཆོད་མཐུན་ལུགས་ཆ་རེད། རྩ་བའི་བུ་ལོན་ཁ་ཁ་ཟེར་ང་གཉིས་ལྟ་བ་མ་ཏག་ཏག་ཙེ་ཡང་ཧེ་བ་འདྲ་བོ་ཤོར་ན་ཡང་ང་གཉིས་གྲོགས་པོ་ཡག་ཤོས་དེ་ཆགས་བསྡད་ཡོད། འོ་དེ་དེ་འདྲས་བྱས་ཆགས་བསྡད་པ་རེད། ད་དེ་ནི། གསུམ་པ་དེ་མ་འོངས་སྐྱེད་སྲིང་ཕན་ཡོན་སྐོར། ད་ང་ཚོས་མུ་མཐུད་ནས་བ་ཆེན་གྱི་འབུམ་རམས་པ་དང་པོ་དེ་རེད་ལ། འབུམ་རམས་པ་གཅིག་གཅིག་པུ་གིས་ང་ཚོའི་མ་འོངས་པ་བ་ཆེན་དེ་ཐག་ཆོད་མ་རེད། སྤྱིར་བཏང་དེ་ཆགས་བསྡད་དགོས། དེ་ཡིན་དུས་ང་ཚོས་ངེས་པར་དུ་མི་སྣ་གསོ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་འདུག་དེ་གསོ་སྐྱོང་བྱེད་པའི་གི་བྱེད་དགོས་རེད་ཟེར་དེ་ཡང་ག་འདྲ་བྱས་བྱེད་དགོས་རེད་ཟེར་ན། ང་རང་ལ་ཉམས་མྱོང་ཡོད་ད། ང་རང་ག་རེ་ཆགས་པ་རེད་ཟེར་ན། ང་རང་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་གལ་ཤུགས་ཆེན་པོ་དེ་འདྲ་ཆུང་ཆུང་དུ་གལ་མེད། ཡིན་པ་ཡིན་ན་ལས་རྟག་པར་འབད་བརྩོན་བྱས་བྱས་དུས་ཚོད་འཕྲོ་བརླག་མ་བཏང་བ་དེ་འདྲས་འགྲོ་བསྡད་དུས། ད་ལྟ་ང་རང་ཚོའི་ཞིབ་འཇུག་སློབ་ང་རང་ཞིབ་འཇུག་གི་སློབ་མའི་སློབ་གནས་དེ་ལོན་སོང་། རྒྱལ་ཁབ་ཀྱི་ག་རེ་ཟེར་དགོས་རེད། སྲིད་གཞུང་གི་ཕོགས་ཐོབ་དེ་རག་སོང་། རྒྱལ་ཡོངས་ཕུལ་བྱུང་གི་མི་སྣ་ཡང་ཆགས་སོང་། འབུམ་རམས་པའི་ལག་རྩལ་གོ་མིང་དེ་རག་སོང་། དེ་ག་རེ་བྱས་བྱུང་བ་རེད། གནམ་ནས་གྲོ་བག་ལེབ་ཟགས་དེ་འདྲ་མ་རེད་བ། དཀའ་ལས་རྒྱག་རྒྱུ་འདུག་དཀའ་ལས་རྒྱག་རྒྱུ་ཡོད་པར་བརྟེན་ནས་སྦྲ་ཆེན་རྫོང་གི་ཁོངས་གཏོགས་དང་དེ་མིན་གྱི་ཨ་ཉོག་སྣབས་ལུག་དེ་ཚོ་བདག་པོ་ཡག་པོ་རྒྱག་དགོས་གི། སྐུ་ཞབས་ལུང་པ་ཡོང་ན་འདྲ་ག་རེ་ཡིན་ན་དངོས་གནས་དེ་ཚོ་རེད་ཤག་ད་ཨ་ཉོག་སྣབས་ལུག་དེ་ཚོ་མཐོང་ཆུང་བྱེད་རྒྱུ་མི་འདུག་ཁ་ཤས་ཀྱིས་དཔེ་དེ་ལྟ་དོག་དོག་བྱས་ཏེ་ང་དགག་པ་ཁས་མེད་དེ་ལས་སྤུ་གུ་དེ་ཚོ་ཀླད་པ་སྤྲང་ཤུགས་ཀྱིས་སློབ་གྲྭ་དང་ཡང་ན་སློབ་སྦྱོང་བྱེད་བཅུག་ད་ལྟ་རིན་པོ་ཆེ་གཡུ་ནོར་གཙུག་ཕུད་ལགས་ཀྱིས་གསུངས་སོང་བ། ལག་རྩལ་ག་རེ་སྦྱོང་ན་ཆ་རེད་ད། ག་རེ་སྦྱོང་ན་ཆ་རེད། གང་ལྟར་སྤྱི་ཚོགས་ལ་ཕན་ཐོགས་ཡོད་པ་ཅིག་རང་ལ་མདུན་ལམ་ཡོད་པ་ཅིག་གཞན་ལ་མིག་དཔེ་བསྟན་ཡོད་པ་ཅིག་ཆགས་སོང་ན་ག་རེ་སྦྱང་ན་ཆ་རེད་བྱས་ནས། གཉིས་ནས་བཤད་སོང་ན་སྦྲ་ཆེན་ཁྱབ་ཁོངས་ཡིན་ན་འདྲ། ཁྱུང་པོ་སྟེང་ཆེན་ཁྱབ་ཁོངས་ཡིན་ན་འདྲ། བུ་ས་ཚ་འོང་ན་ཆ་རེད། ད་དེ་དངོས་གནས་དྲང་གནས་དེ་ཕྲག་དོག་ཞེ་པོ་ཅིག་རེད། དཔེར་ན་ང་སྟེང་ཆེན་འདྲ་བོ་ལ་ཕྲག་དོག་ངས་ཕར་ཕན་བཏགས་དུས་ཚུར་ཕྲག་དོག་རྐྱང་རྐྱང་བྱས་བསྡད་ཀྱི་རེད་ད། ཁོ་རང་ཚོ་ཡར་འགྲོ་ས་ལམ་ཁ་དེ་མ་བཙལ་བྱས་ངའི་རྐང་པ་དེ་མར་འཐེན་ཡས་འདྲ་བོ་དང་མིང་དེ་མར་འཛེག་ཡས་འདྲ་བོ་དང་། དེ་གཟུགས་ཐུང་ཐུང་ཡིན་ཙང་དེ་གཉའ་ཐག་སྒོ་ནས་མར་མནན་ཡས་འདྲ་བོ་དེ་ཚོ་རྐྱང་རྐྱང་འབད་བརྩོན་བྱས་དང་། དེ་དངོས་གནས་ཡག་པོ་མི་འདུག་ངས་ག་དུས་ཡིན་ན་ཟེར་གྱི་ཡོད། ད་དེ་འདྲས་མ་བྱེད། དེ་འདྲས་བསམ་བློ་མ་བཏང་མ་བྱེད། སྡུག་ཡིན་དུ་ཟེར་ཡོད་རེད། པཱ་ལགས་ཚ་ན་གླེང་གི་པ། འདན་མ་ཚ་ན་གླེང་གི་པ། རྒྱ་ཚ་ཚ་ན་གླེང་གི་པ་ཟེར་རེད། ཕ་མ་ཚ་ན་སྡུག་ལས་རེད། ཚ་རོགས་བྱས་ན་ཁོ་ད་ང་ཚོ་རང་ལ་ཡོད་པའི་དགྲ་ལ་སོ། རང་ལ་ཡོད་པའི་དགྲ་ལ་སོ། དགྲ་ལ་ཡོད་པའི་དགྲ་ལ་སོ། ད་དགྲ་ལ་བར་དུ་དེ་མ་རེད་པས་ད། ཟེར་དངོས་གནས་ངས་ཞུ་གི་ཡོད། མཚམས་མཚམས་འུ་ཆུ་ཐོག་ཡོང་གི་འདུག་ལྷག་པར་དུ་ཕར་ཕན་བཏགས་རྒྱུ་དེ་ཚོ་དྲིན་ལན་ལོག་འཇལ་དང་བྱ་ལན་ཆུ་འཇལ་དང་དེ་ཚོ་མང་པོ་ཡོང་བསྡད་ཀྱི་འདུག་ཞབས་བྲོ་ཚ་ན་མ་མེད་བཀོལ་མཁན་མང་པོ་འདུག་དེ་ལས་ད་ལྟ་ང་ཚོ་བྱང་ཆུབ་སེམས་དཔའ་གཡུང་དྲུང་སེམས་དཔའ་ཆགས་མ་སོང་སྟེ་ཕར་ཚུར་བཟོད་པ་སྒོམ་ནས། རྒྱ་ཆེན་མོ་འདྲ་བོ་བྱས་ན་ད་གཏོར་མ་གནས་ལ་འཐེན་སོང་དུས་གྲལ་སུས་ནི་གྲལ་ཕྱི་སུས་ནི་སུས། ངའི་སྐེ་མགོ་ལ་གྲི་སྐེ་ལ་སྟ་རེ་བརྩིགས། མགོ་མགོ་ལ་སྟ་རེ་སྐེ་མགོ་ལ་གྲི་བརྩིགས། མགོ་མགོ་ལ་སྟ་རེ་རྒྱག་མ་ཡོང་བའི་གཞུག་གུ་ལ་ངའི་བཟོད་པ་དེ་སྒོམ་ཐུབ་ས་རེད་བསམ་ནས་མཆིལ་མ་འཁྲུག་ཚིག་གཉིས་ནི། ངོ་མ་ཕར་ཕན་བཏགས་ས་དེ་ཕར་བརྗེས་ནི་ཨ་རིའི་མ་འོངས་པ་ཅིག་ཁྱུང་པོའི་འཁོར་དང་ཧོར་ཆུང་འཁོར་དང་དེ་མིན་གྱི་ད་རིན་པོ་ཆེ་གསུང་ལྟར་མཐོ་ས་ལོང་རིང་སར་བལྟ་ནི། མ་ནམ་མཁའི་ཁྱབ་ཅིག་སེམས་ཅན་འགྲོ་བ་རིགས་དྲུག་ལ་ཕན་མ་ཐོགས་ན། ཅིག་ང་ཚོའི་མཐའ་འཁོར་དང་ལྷག་པར་དུ་འགྲོ་བ་མིའི་རིགས་ལ་གང་ལ་གང་འཚམ་ཨང་དང་པོ་དེ་བཞག་ནས་ཕན་ཅིག་བཏགས་ཐུབ་མཁན་ཅིག་བྱུང་སོང་ན། སྐྱེས་པ་ཕོ་ཡིན་ཨ། རྩམ་པའི་རྩམ་རིགས་ཐོག་དང་ཨ་མའི་ནུ་རིགས་ཐོག་དང་བྱས་ནས་འོ་ད་རེ་བ་དེ་འདྲས་རྒྱབ། སྨོན་ལམ་དེ་འདྲས་རྒྱབ་བྱས་ཚང་མ་ལ་རེ་བ་རྒྱག་བསྡད་པ་དེ་འདྲས་རྐྱང་རྐྱང་ཡིན། དེ་རིང་འདི་ན་ཡང་དེ་འདྲས་ཡིན། བསོད་ནམས་དར་རྒྱས་གཙོས་བྱས་པའི་གི་མུ་མཐུད་ནས། ཨོ། སྒྲུང་ཡིག་བཤད་པ་ནང་བཞིན། དེ་རྗེས་མཚུངས་པའི་སྐྱེས་བུ་དེ་རེད་བ། རྟ་མཆོག་ནང་རེད་བ། དེ་རྗེས་མཚུངས་པའི་སྐྱེས་བུ་དེ་དེ་རྗེས་མཚུངས་པའི་སྐྱེས་བུ་དེ་ཟེར་གྱི་ཡོད་རེད་བ། བསོད་ནམས་དར་རྒྱས་གཅིག་པུ་ཡས་ལྷ་སར་རྒྱུག་རྟ་རྒྱུག་བྱས་བྱས་འདམ་གཞུང་ནས་རྒྱུག་མ་སོང་བ་རེད་བ། དེ་མ་ཆོད་མེད་བསྡད་པ་སོང་དུ་མ་ཆགས་པ། གཅིག་རྒྱལ་གཅིག་མཐུད་ནས་ད་ནི་རིམ་པ་བཞིན་དུ་རྒྱུན་མ་ཆད་པ། དེ་འདྲ་ཅིག་ཨོ། རྟ་ཆུ། རྫིང་ཅིག་ཡིན་ན་རྟ་ཆུ་དེ་རྒྱུན་མ་ཆད་པ་ཆགས་ན་རྫིང་དུ་ནམ་ཡང་སྐམ་ཐུབ་ཀྱི་མ་རེད། དེ་སྐམ་མ་ཐུབ་ན་དེ་ནང་ཉ་བལ་ཅུང་སོང་སྟེ་བདེ་བར་གནས་ཐུབ་ཀྱི་རེད་ལ་འཚོ་ཐུབ་ཀྱི་རེད་བ། འོ་དེ་འདྲ་ཡོང་ཡ་ཅིག་ལ་ངས་རེ་བ་དང་གསོལ་བ་དང་སྨོན་ལམ་རྒྱག་ཡོད། མཇུག་ཏུ་ད་རེས་ཀྱི་གླེང་སྟེགས་དང་གོ་སྐབས་སྐལ་བ་བཟང་པོ་འདི་ལ་བརྒྱུད་ནས་ངས་བསོད་ནམས་དར་རྒྱས་གཙོ་བོ་དང་དེའི་ནང་ནས་དེ་ནས་དེའི་མཉམ་དུ་སྦྲ་ཆེན་མང་ཚོགས་འདས་བཞུགས་ཀྱི་དེ་ཁྲ་རི་རི་རི་རུ་རེད་བ། ག་རེ་ཟེར་བ་རེད། ང་ཚོ་དབང་པོ་མི་གསལ་ལུས་གསུམ་ཡོངས་རྫོགས་སུ་མཚན་དཔེ་རབ་རྫོགས་ནས་འཕྲུལ་ལྔ་ལྡན་པའི་སྣོད་དུ་རུང་བར་ཤོག་ཟེར་བ་འདྲ་བོ་རྐྱང་རྐྱང་ད་རེས་དང་ན་འཛོམས་བསྡད་ཤག་རེད་བ། ཤ་ཡི་བུ་གཉིས་སྲིད་དེ་ལས་འདྲ། འུག་པའི་བུ་གཉིས་སྲིད་དེ་ལས་འདྲ་དཔེ་བསྡད་ཤག་འདི་ཚོ་ཡིན་དུས་ཚང་མ་གི་རང་གི་བུ་རྒྱུད་དེ་ཚོ་ལ་བཙའ་སྐྱོང་བྱས་བྱས་རྟ་ཨང་དང་པོ་མ་ཐོབ་ན་ཨ་ལ་བུ་དེ། བསོད་ནམས་དར་རྒྱས་ནང་བཞིན་ཡོང་བའི་གི་འབད་བརྩོན་བྱེད་དང་རེད་བ། ཨོ་ཀླད་ཁོག་པ་དེ་སྤྲང་ཤུགས་ཨང་དང་པོ་མ་ཆགས་ན་བུ་དེ་གི་ཀླད་པ་བུ་ནང་ལོགས་དེ་ཚོ་གི་ཀླད་པ་དེ་ཚོ་སྤྲང་ཤུགས་བྱེད་དང་རེད་བ། ཨོ་དེ་འདྲ་བྱས་བྱས་ན་གང་ལྟར་ཀྱང་མཐའ་མཇུག་དེ་ནས་ཡག་ཐོག་ཡག་བརྩེགས་ཤ་ཐོག་མ་བརྩེགས་གྲོ་ཐོག་ནས་བརྩེགས་ཡོང་བའི་གི་རེ་བ་ཞུ་གི་ཡིན། དེ་ནས་འདི་ཚོ་ཚང་མ་ལ་དེ་ནས་ནད་མེད་ཚེ་རིང་བྱ་བ་ལམ་འགྲོ་སྐུ་གཟུགས་གསལ་ཐང་མ་འོངས་པའི་ནང་ལ་ང་རང་ཚོ་ཡོང་ནས་ཡོང་དུ་མཇལ་ཏེ་དེ་ནས་རྩ་བ་ཚང་མ་བསྟན་ང་ཚོ་ག་ག་རེ་བྱེད་ལས་འདྲ། དབྱར་གྱི་དབྱར་ཆུ་རྒྱས་ལས་འདྲ། གངས་རི་ལ་ཉི་མ་ཤར་ལས་འདྲ། གསེར་གྱི་འདི་ཡར་སྟེང་ལ་གཟི་དཔལ་རྒྱས་ལས་ཡོང་བའི་གི། དེའི་ནང་ལ་གཟི་དེ་གཟི་དགུ་མིག་དཔལ་རྒྱས་པ་ནང་ཡོང་བའི་གི་བཀྲ་ཤིས་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས།